ཁ་སང་ཕྱི་ཟླ་12ཀྱི་ཚེས་10སྟེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་ནི་ལོ་ངོ་30འི་གོང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་ཏེ་ལོ་ངོ་30འཁོར་བའི་ཉིན་ཡིན་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་དུས་དྲན་སྲུང་བརྩི་བྱས་པ་དེའི་ཐོག་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷྲོན་བྷེག་དང་། གྲོས་ཚོགས་འཐུས་མི་བཅས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཏེ་གསུང་བཤད་གནང་སོང་། རྭ་རྒྱ་དགོན་པའི་དགོན་བདག་ཤིང་བཟའ་རིན་པོ་ཆེ་མཆོག་གིས་སྨོན་ལམ་གསུངས་ཏེ་མཛད་སྒོ་དབུ་འབྱེད་གནང་སོང་ལ། ཡང་སྐུ་མགྲོན་གཙོ་བོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷྲོན་བྷེག་ཕེབས་ཏེ། ཉེ་ཆར་ཨ་རིའི་གཞུང་གི་སྐུ་ཚབ་ཀྱི་ངོས་ནས་རང་ཉིད་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་མཆོག་ལ་མཇལ་ཁ་ཞུས་པའི་སྐབས་དང་། ཡང་དེ་རིང་དམིགས་བསལ་ཉིན་མོ་འདི་ལ་ཕེབས་པ་བཅས་ནི། ཨ་རིའི་མི་མང་དང་ཨ་རིའི་གཞུང་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་ཚོ་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་སྤྲོད་པའི་ཆེད་དུ་ཡིན་པ་དང་། ལྷག་པར་དུ་རང་ཉིད་བོད་དོན་འཐབ་རྩོད་དང་འབྲེལ་བ་བྱུང་བར་དགའ་སྤོབས་ཆེན་པོ་ཡོད་པ་དང་མཉམ་དུ། མ་འོངས་པར་རྒྱལ་ཁ་ཐོབ་ངེས་པ་ཡིན་པ་སོགས་གསུངས་སོང་། For many years, and we're gonna win it. This will be won. God bless. གྲོས་ཚོགས་འཐུས་མི་ཐེད་ཡོ་ཧོ་མཆོག་གིས་ཀྱང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་ནི་ཞི་བདེ་དང་བརྩེ་བའི་གཞུང་ལུགས་ཆེན་པོ་ཞིག་གི་བདག་པོ་ཡིན་པས། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་རིགས་ལ་རྒྱབ་སྐྱོར་གྱི་ལས་དོན་སྒྲུབ་རྒྱུ་བྱུང་བ་ནི་རང་གི་ཚེ་འདིའི་གཟི་བརྗིད་ལ་བརྩི་བཞིན་ཡོད་པ་དང་། ཨ་མེ་རི་ཀའི་གཞུང་མང་གཉིས་ཀྱིས་རླབས་ཆེན་གྱི་སྐྱེས་བུ་ཁོང་གི་དགོངས་པ་ལ་རྒྱབ་སྐྱོར་བྱ་རྒྱུ་དེ་འགྱུར་བ་ཡོང་གི་མ་རེད་ཅེས་གསུངས་སོང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས། དེ་བཞིན་ཡང་གྲོས་ཚོགས་འཐུས་མི་ཨན་ཌི་ལི་ཝིན་ནི་གྲོས་ཚོགས་འཐུས་མི་གསར་བ་ཞིག་ཡིན་ན་ཡང་། ལོ་ངོ་30འི་གོང་ནས་བོད་ཀྱི་ནང་ཆོས་ལ་འབྲེལ་བ་བྱས་ཤིང་། བོད་སྐད་ཀྱང་སྦྱངས་མྱོང་བ་མ་ཟད། ༸གོང་ས་མཆོག་གིས་ནོ་སྦེལ་ཞི་བདེའི་གཟེངས་རྟགས་མ་བཞེས་བ་གི་ཉི་མ་ཁ་ཤས་ཀྱི་སྔོན་ཏག་ཏག་ལ་༸གོང་ས་མཆོག་ལ་བཅར་འདྲི་ཞུས་མྱོང་མཁན་གྱི་ན་གཞོན་ཞིག་ཡིན་པ་བཅས་ངོ་སྤྲོད་ཞུས་སོང་། གཞན་ཡང་ད་ལྟ་ལོ་ངོ་30འི་རྗེས་སུ་ཨ་རིའི་གྲོས་ཚོགས་འཐུས་མིར་གྱུར་བ་འདི་ལས་བསྐྱར་དུ་བོད་དང་བོད་མི་ལ་འབྲེལ་བ་བྱུང་བ་དང་རྒྱབ་སྐྱོར་བྱ་རྒྱུ་ནི་ཡི་རང་གི་མངོན་འདོད་ཡིན་པ་སོགས་གསུངས་སོང་། ཡང་མཛད་སྒོ་འདིར་ས་ཐག་རིང་པོ་ནས་ཕེབས་པའི་མར་ཐིན་ཝན་ཧེལ་ཝར་ཐི་ནི་ཡུ་རོབ་ནེ་དར་ལན་ཌི་ཡི་གྲོས་ཚོགས་འཐུས་མི་ཞིག་རེད། ཁོང་གིས་ནེ་དར་ལན་ཌི་ནི་རྒྱལ་ཁབ་ཆུང་ཆུང་ཞིག་ཡིན་ན་ཡང་། ༸གོང་ས་མཆོག་གི་སྐུའི་ཡང་སྲིད་ལ་རྒྱ་ནག་གཞུང་ལ་ཐེ་ཇུས་བྱ་བའི་དབང་ཚད་མེད་པ་དེ་ལ་ནེ་དར་ལན་ཌི་གཞུང་དང་མི་མང་གཉིས་ཀྱི་རྒྱབ་སྐྱོར་ཡོད་ཅེས་དང་། ཡང་ཁོང་གིས་ནེ་དར་ལན་ཌི་གྲོས་ཚོགས་ནང་རྒྱ་ནག་དང་ཕྱི་འབྲེལ་གྱི་འཐབ་ཇུས་སྲིད་ཇུས་ཀྱི་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་ནི་གཞི་རྩ་ལ་འཇོག་དགོས་པ་གི་རྩ་དོན་རྒྱུན་འཁྱོངས་བྱེད་བཞིན་པ་སོགས་གསུངས་སོང་། དེ་དགོང་གི་མཛད་སྒོ་འདིར་ཕེབས་པའི་ཨ་མི་རི་ཀ་གི་གཞུང་གི་སྐུ་ཚབ་དང་། གཞན་ཡང་གྲོས་ཚོགས་འཐུས་མི་ལ་སོགས་པ་ཕལ་ཆེ་ཤོས་ཀྱི་གཏམ་བཤད་ཀྱི་ནང་དུ་ཁ་གཅིག་གྲགས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་འདི་ཡིས་ནོ་སྦེལ་གཟེངས་རྟགས་ལྷན་ཚོགས་དེ་གཟི་བརྗིད་ལྡན་པ་དང་དོན་སྙིང་ལྡན་པ་ཞིག་ཏུ་བཏང་ཡོད་པ་ངོས་འཛིན་གནང་གི་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཐེངས་འདིའི་མཛད་སྒོ་འདིའི་སྐོར་ནས་ངོ་སྤྲོད་གནང་དོན། གཟེངས་རྟགས་ཕུལ་གནང་དུས་ཙམ་པ་སྐུ་མདུན་ནས་གསུང་བཤད་ག་རེ་གནང་ཡིན་མིན་དེ་ཚོ་ཚང་མ་གཅིག་དྲན་གསོ་འདྲ་པོ་བྱས་བྱས་ནས་ང་ཚོ་ཡང་ཡང་སྒུག་དགོས་ཡོད་རེད་བསམ་གྱི་འདུག། དེ་ཚོ་དྲན་གསོ་མ་གཏོགས་ང་ཚོ་ཡིན་ཤག་ཤག་བརྩིས། ཨ་ནི་ང་རང་ཚོ་དེ་ཚོ་བསྐྱར་ཞིབ་བྱས་བྱས་ནས་ང་རང་ཚོའི་གི་ཨ་ནི་ལོ་རྒྱུས་དེ་ཚོ་ལྟ་ཡག་དེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག། དེ་རིང་གི་མཛད་སྒོ་འདི་ལ་གཞན་ཡང་ཨ་རིའི་གྲོས་ཚོགས་ཀྱི་ལས་བྱེད་པ་དང་ལས་བྱེད་པ་ཟུར་པ། ཡང་བོད་དོན་རྒྱབ་སྐྱོར་བ། རྒྱ་རིགས་མང་གཙོའི་དོན་གཉེར་བ། ཉེ་འཁོར་གྱི་བོད་མི་མི་ཉུང་བ་ཞིག་བཅས་འཛོམས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གནས་ཚུལ་སྤེལ་བ་ཡིན།